ཧ་ལོ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. आज मैं जा रहा हूँ एक छोटा से आने गुम्बा। हाँ, और अभी एक मोनेस्ट्री एक थोड़ा नया एक बना रहा हूँ। वो एक देखने के लिए जा रहा हूँ, सोनम लाके 24। और सब में दोस्त लोग यूट्यूब चैनल देखने वाला, उसको मैं यहाँ से अच्छा से आप लोग को देखना चाह रहा हूँ। तो फिर आप लोग भी अच्छा से देख लीजिए। ओके। और मैं यहाँ से अभी गुम्बा में आने वाला हूँ। ओके। ཨ་ནི་བསོད་ནམས་ལ་ཀི་24་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི། Welcome back to my YouTube channel. ཨ་ནི་ང་དེ་རིང་ག་བ་ལས་ཟེར་ན་ང་ཚོ་སྣུམ་ལ་གི་མ་སླེ་ལ། ཨ་ནི་བོ་དོང་དགོན་པ་ལ་ནི་ཅིག་ཨ་ནི་དགོན་པ་ཆུང་ཆུང་ཞིག་འདུག་ཨ་འདི་ལ་ད་ག་སེ་ད་ང་དེ་ཨ་འདི་ཁོང་ཚོ་འདུ་ཁང་འདྲ་ཞིག་ཡ་བཟོ་གི་འདུག་ད་ཨ་ནི་ཤིང་འདུག་ཨ་ནི་གསར་པ་བཟོས་དང་བཟོས་བཞིན་པ་རེད་ཤག་ཨ་ནི་འདི་དམིགས་བསལ་གྱི་ཁོང་ཚོ་འདི་བཟོ་མཁན་འདི་ང་ཚོ་འབྲུག་ནས་ཡར་སྐད་བཏང་གི་རེད་ས། འབྲུག་ནས་སྐད་བཏང་ཤག་ད་འདི་གཙོ་བོ་ཁོ་རང་ཚོ་དེ་ཕྱི་ལོགས་ནས་ཕེབས་ཏེ་འོ་སོ་ཁོ་རང་ཚོ་ད་རྒན་ལགས་དང་སྐུ་ཞབས་དང་སྐུ་ཞབས་རྣམ་པ་ཚོ་དེ་བ་ཕེབས་ཀྱི་ཡོད་ས་ལ། ད་བཞུགས་ས་དེ་རེད་ཤག་ལགས་སོ། ད་ཨ་ནི་དམིགས་བསལ་གྱི་དེ་ལ་ག་ཚོད་ཡོད་ཟེར་ནས་ཨ་ནི་26་འདྲ་ཞིག་འདུག་ཨ་ནི་ཁྱོད་རང་ཚོ་ཡིན་ནས་དེ་ལ་དངོས་གནས་ཨ་ནི་དགོན་པ་བཟོས་དང་བཟོས་བཞིན་པ་རེད་ཤག་དགོན་པ་དེ་ལ་ཁྱོད་རང་ཚོ་གིས་ཏིས་རོགས་རམ་འདྲ་ཅིག་བྱེད་ཐུབ་ཨ་ནི། དཔེ་མ་སྲིད་ཡག་པོ་ཕན་ས་རེད། ཨ་ནི་བསོད་ནམས་ལ་ཀི་24་ངོས་ནས་ཁྱོད་ཚོ་གི་ཨ་ནི་ཅིག་ངའི་རེ་བ་ཞུ་གི་ཡོད། ཨ་ནི་དེ་ལ་དེ་རོགས་རམ་འདྲ་ཅིག་བྱེད་ཐུབ་ཡས་ཀྱི་སྨོན་ལམ་ཞུ་གི་ཡོད། ཤོག་ཤོག་ད་ཇ་གཅིག་ཏུ་འགྲོ་ཞིག་ལོག་ཤོག་ཤོག་རྒན། ག་ནས་རེད། དགོན་པ། བོད་མ་ལས་རྒྱུ། བོད་ནས་མ་ལས་རྒྱུ་རེད། ཙུང་ལེ། བྲིས། ད་བོད་འདི་ས་ག་རེ་རྒྱ་མིས་བཏང་གི་དེ། ད་རྒྱ་མིས་བཏང་ན་ང་བྲོས་ནས་ལེན་པ། ཨོ། ད་དེ། རེད་ད། བོད་འདི་བ་སླེབས་སོ་ད། མ་ཡིན་མ་ད་མ་བྲོས་ར་ད། ད་མ་བྲོས་ད་ལྷོ་ཕྱོགས་རེད། ལྷོ་ཕྱོགས་རེད། དགོན་པ་ག་ལ་ཟེར་རེད། ད་དགོན་པ་རྫོང་བ་ཆེ་དེ་འཛུགས་བསམ་སོང་། ལགས་སོ། ཨེ་མ་ལོག་ད་ཁོང་ཚོ་དེ་བོ་དོང་དགོན་པ་གི་ཐབ་ཚང་ནང་ལ་ཡིན་པ། མཛད་བོད་ཇ་ཞིམ་པོ་ཞུ་ཟེར་ཤག་བོད་ལས་རྒྱུ་གནང་རོགས་ཁོ་གར་ཅི་ར། རེད། ཇ་ཞིམ་པོ་འདུག་ར། སྐུ་ལ། ཨ་མ་དཔེ་ཞིམ་པོ་འདུག་ཡ། ཨ་མ་ཅིག་ཞུ་ད། ལགས་སོ། རྒན་ལགས་ཞུ་ད། རྒན་ལགས་ཞུ་ད། རྒན་ཅི་དང་། རྒན་སྐུ་གཟུགས་བདེ་པོ་ར། ཨ་མ་ང་འདི་བདེ་བདེ། ཨོ་རྒན་དེ། ད་འདི་བ་ཉིན་མང་པོ་ཞིག་འགྲོ་ཡ་དེ། ཨ་མ་སྐུ་དེ་ཚོ་དེ་སྙུང་ཡ། གནམ་གཤིས་དཔེ་སྐྱིད་པོ། ས་ཆ་དཔེ་ཡག་པོ། ད་འདི་སྐོར་ནང་པོ་འདི་དགོང་མོ་ཁྱེད་གར་ཕྱིན་འདི་བ་གནམ་གཤིས་གྲང་མོ་ར། ཨོ་ཡ། ད་ཅིག་ངའི་ཡུ་རུབ་ཁ་ཤས་རྒན་ཁ་ཤས་ཟེར་མཁན་ནི་མང་པོ་ཡོད་ར། རྒན་ཚོ་ལ་ཡང་ཁོང་ལ་མ་ཟེར་ཅིག་ཨ་ཟེར་ཚོ་ལུང་པ་ལ་ཡང་ཅིག་གནམ་གཤིས་དཔེ་གྲང་མོ་རེད། རྗེས་མི་འདུག་ལགས་སོ་ད། ད་ཅིག་ཡང་ཨ་ར་ད་བྱ་དེ་ཨ་ད་བྱ་ཐུང་། དེ་ཆ་བཞག་ན་ཁོ་རང་ཚོ་དེ་རེད་ཤག་ཐབ་ཚང་རེད་ཤག་ཐབ་ཚང་དེ་དཔེ་ཡག་པོ་འདུག་ས་ཐོག་བཞུགས་དང་། ལགས་སོ། དེ་ག་ནས་འདུག་ཅིག་ལྟ་ད། ཡག་པོ་བཞུགས་འདུག་ད། ཨ་ནི་དེ་ཁོང་ཚོ་ཁ་ལག་ཟ་ས་ཌའི་ནིང་རུམ་ཡོད། ལགས་སོ། དཔེ་ཡག་པོ་འདུག་ད། ནས། ཨ་ནི་ད་དེ་རྗེས་ལ་ད་ང་དེ་ནས་ཡ་སྒྲོལ་མ་ལྷ་ཁང་ལ་འགྲོ་ཡ་རེད། ཨ་ནི་ག་ལེ་ག་ལེ། ད་དེ་སྒྲོལ་མ་ལྷ་ཁང་དུ་ངས་ད་སྒྲོལ་མ་སྐུ་དུ་མང་པོ་ཞིག་བསྟན་ཁྱོད་ཚོ་ཡང་ཅིག་མཇལ་ཁ་མང་པོ་བཏང་ཟེར། ཡང་ཡོད་རྒྱུ་བཏང་དེ་ནས་ཁྱོད་ཚོ་ཡང་ཕར་ཕྱིན་དེ་རྗེས་ཨ་ནི་ངས་ཁ་ཁ་གཞན་དག་ཞིག་ཏུ་ཡང་ཅིག་ཐབས་ཤེས་ལགས་སོ། འདི་ད་ཨ་ནི་20་གི་ཁོ་རང་ཚོ་ཤག་རུམ་གཅིག་གཅིག་ལ་མི་བཞི་བཞི་འདུག་ས་འདུག་ཐོག་དང་པོ་རེད་ཤག་དེ་ཐོག་གཉིས་པ་རེད་ཤག་རུམ་གཅིག་ལ་མི་བཞི་བཞི་འདུག་ས་འདུག་གཙང་མ་ཞུ་ཅིང་བསྡད་ཤག་རྩི་ཀྲང་། རུམ་འདི་ནས་རང་དུ་ཆེན་པོ་མི་འདུག་ར། དེ་ཆེན་པོ་ས་ནས་མི་ཚུགས། དེ་ཆུང་ཆུང་ནང་ལ་ཁོ་རང་ཚོ་ཚ་ཚུགས་པོ་བྱས་ནས་དཔེ་སྐྱིད་པོ་བྱས་ནས་བསྡད་ཤག་ད་དེ་ནས་བྱེད་དགོས་ར་རུ་མ་རེད། ལགས་སོ། ད་དེ་ནས་ཚོ་བང་སྒྲིག་ཅིང་ཁྱེད་ལ་དེ་ནས་ག་ནས་འདུག་ཅིག་སྟོན་ནི་མ་རེད། ད་འདི་བ་འདི་བ་ལ་གང་ས་ཤིང་རེད་ད་ཤིང་། འདི་གང་ས་ཤིང་རེད་ཤག་འབྲུག་པ་གི་ཁོ་རང་ཚོ་ཨི་སི་པེ་ཤལ་དཔེ་ཁ་ཅིག་ཧང་སང་ཡག་པོ་བཟོས་ཤག་དཔེ་ཧང་ཨ་མ། ཡག་པོ་ཤག་དེ་རུམ་དེ་ངའི་འབྲུག་པ་ཨ་ནེ་ཞེས་ཁོ་ག་ཅི་རེད་ཤག་དེ། ཁོ་ག་ཅི་རེད་ཤག་ལགས་སོ། དེ་རུམ་གཙང་མ་ཞུ་ཅིང་བསྡད་ཤག་ཁོ་རང་ཉལ་ས་དེ་རེད། ཁྱོད་དེ་ཚོ་དེ་རེད། དཔེ་ཡག་པོ་རེད་ཤག་ཨ་མ། དེ་ཤག་ཡ་ཡ། འདི་ཆ་བཞག་ནི་ཁོ་རང་ཚོ་འདི་རེད་ཤག་ང་ཚོ་ལས་ཁུངས་ཡོད། རྩིས་རྒྱག་ས་དང་ཁོ་རང་ཚོ་ཡར་མར་བསྟན་འདི་རེད་བསྟན་ས་རེད་ཤག་ ཨ་ནི་དེ་ཁོ་རང་ཚོ་འཛིན་གྲྭ་རང་སྦྱོང་བྱེད་ས་རེད་ཤག་ཕྱི་ལོགས་སློབ་གྲྭ་འགྲོ། ཨ་ནི་དེ་ཚུར་སླེབས་དུས་དེ་ལ་ཨ་ནི་ཁོང་ཚོ་ནང་ལོགས་ཨ་ནི་ཅིག་ཕྱི་ལོགས་སློབ་གྲྭ་དེ་གི་ནང་ལ་རང་སྦྱོང་འགྲོ་བྱས། ཨ་ནི་ཁོང་ཚོ་བུག་ཤོབ་དང་ཨ་ནི་ཆུང་ཆུང་རེད་ཤག་ག་ལེ་ག་ལེ་ཁོ་ཡག་པོ་ཆགས་ཡོད་ཀྱི་ཁ་ཤས་དེ་རེ་བ་ཞུ་འདུག་ཁྱོད་རང་ངའི་ཡུ་ཊུབ་ཆེ་ནལ་ནང་བཞུགས་མཁན་གང་ག་གིས་ཨ་ནི་དེ་གཟིགས་མཁན་གང་ག་གིས་ཨ་ནི་དེ་ཡིན་གཅིག་མིན་གཅིག་རོགས་པ་བྱེད་ཡས་ཀྱི་ཐབས་ཤེས་རོགས་བྱེད། ངས་ཡིན་ནས་རེ་བ་ཞུ་གི་ལགས་སོ། ཨ་ཅེ་ཁོ། ད་འདི་ག་རེད། ཁོང་ཚོ་འཛིན་གྲྭ་ཚོགས་ས་རེད་ཤག་ཁོ་ག་རེ་འཛིན་གྲྭ་ག་རེ་ག་ནས་ག་ནས་ཚོགས་ཡོད་ན། ད་ཁོང་ཚོ་སློབ་གྲྭ་དེ་ཕྱི་ལོགས་འགྲོ་གི་ར། ཨོ་རེད། དེ་ནང་སླེབས་དེ་དེ་ལ་རང་སྦྱོང་བྱེད་ཀྱི། རང་སྦྱོང་བྱེད་ས་རེད་ཤག་དེ་ནང་ཁོང་ཚོ་མི་26་འདུག་དེ་ནང་རང་སྦྱོང་བྱེད་ས་དང་དེ་རེད་ཤག་དེ་བུག་ཨོ་དེ་ད། ག་ལེ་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 ཁོང་ཚོ་ཡག་པོ་ཆགས་ཡས་ཀྱི་སྨོན་ལམ་འདུག་ད། ཨ་ནི་ངའི་ཡུ་ཊུབ་ཆེ་ནལ་ནང་གཟིགས་མཁན་གང་ཟག་གིས་ཏོག་ཙམ་རོགས་པ་བྱེད་ཐུབ་ན་དཔེ་ཡག་པོ་འདུག་ད། ད་ནི་ངས་འདི་ག་རེ་ཟེར་ནས་ཚོགས་ས་རེད་ཤག་ད་རིན་པོ་ཆེ་ཁོ་རང་དེ་ཡིན་ད་ར། ད་ནི་ཡང་སྲིད་ད་ནི་ལོ་ག་ཚོད། དགུང་ལོ་33། དགུང་ལོ་33། རྒྱལ་བ་རིན་པོ་ཆེ། ལགས་སོ། ད་ཁོ་རང་ཆ་བཞག་ནས་ཁོ་ཚོ་ད་འཛིན་གྲྭ་12་འགྲོ་ཞིག་ད་ལོ་ཡིག་ཚད་ཐོན་ནས་12་ར། 12་འགྲོ་གི་ས་རེད། ཨ་ནི་ད་དེ་ལ་ཁོང་ཚོ་དེ་ཆེ་རིགས་ཆེ་རིགས་དེ་ག་རེད་ཤག་ཁོང་ཚོ། ཨ་ནི་ཁྱོད་ཚོ་གི་ཡག་པོ་བྱས་ནས་དེ་དགོན་པ་དེ་ཡག་པོ་བྱས་ནས་ཡོང་ཡག་གི་ངས་ཡིན་ནས་བེ་ཟི་རེ་བ་ཞུ་གི་ལོ། ཁོ་ཚོ་ད་ཁོང་ཚོ་དགོན་པ་དེ་བ་དེ་དེ་ཚོ་ཇི་མ་ཁོང་ཚོ་དེ་དེ་ཡིན་ད། ཁོང་ཚོ་ཆོས་ར་རུ་ཚོ་ས་ཡིན་ད་ར། ཆོས་ར་ཚོ་ས་དེ་དཔེ་ཡག་པོ་འདུག་ཁོང་ཚོ་ད་དེ། ད་ཚ་ཚུགས་རོ་ཞིག་ཆགས་ས་བྱུང་ན་ད་དེ་ལ་གཙོ་བོ་ཁོང་ཚོ་ལ་རོགས་རམ་གྱིས། ཁོང་ཚོ་ཡིན་ནའི་ཡིད་ལ་ནས་སྒྲོལ་མ་ལྷ་ལ་ཁོང་ཚོ་ཞལ་འདེབས་སྤྲོད་སོང་ཡ་ལོང་འདུག་ད་མི་ཁ་ཤས་ཀྱིས་ཡང་མི་ཞལ་འདེབས་ག་ཚོད་ཐུབ་ཐུབ་སྤྲད་ཀྱི་འདུག་ར། སྤྲད་དགོས་རེད་ཤག་དེ་ད་སྤྲད་ཤག་ཟེར་གྱི་འདུག་དེ་ཐོག་ཐོག་ད་འདི་བར་དུ་ཁོང་ཚོ་ཚོགས་ས་རེད་ཤག་ར། དེ་ཚོ་ཚོགས་ས་རེད་ཤག་འདི་ནས་ཁ་ཐུག་ཡོད་མ་ར། ད་འདི་རེད་ཤག་ད། ལབ་དེ་མགྱོགས་པོ་ཤུགས་འགྲོ་བ་ཞིག་དང་ག་ཟེར་ནས་ང་ལ། ཡ་འདི་ཐོག་ལ་ཁོང་ཚོ་རིན་པོ་ཆེ། བོ་དོང་དགོན་པ་གི་རིན་པོ་ཆེ་གཙོ། ཨ་ནི། དགུང་ལོ་33་ཡོད་རེད་ལ། རིག་གསར་གྱི་མི་སྣ་ཡོད་རེད་ཟེར་སོང་། དཔེ་ཡག་པོ་འདུག་ད་ནི་ཁོང་ཚོ་ཟེར་སྟངས་བྱེད་དགོས་རེད་ད། སེམས་འདི་ཚོ་གང་ལ་ད་དཔེ་ཡག་པོ་འདུག་ལགས་སོ། ད་ཤོད། ཡ་ཡ་ཚར་སོང་ད། ད་ང་དེ་དཀའ་ལས་རྒྱག་ཡོད་ད། ཁྱོད་ཚོ་ངའི་བརྙན་ཐུང་ཟེར་ཡ་ལ། ད་ཁྱོད་ཚོ་ཡི་ཕན་ཆད་ངའི་བརྙན་ཐུང་ཟེར་དེ་དེ་འདི་བྱེད་ད། ཨོ་ད་བསོད་ནམས་ང་ཚོ་ཡ་བརྙན་ཐུང་དེ་ད་ལས་མི་འདུག་ཟེར་ནས་དེ་སྒུག་བསྡད་ཡོད་རེད། མགྱོགས་པོ་སླེབས་ཀྱི་ད། ཉི་མ་གཅིག་བླུགས་མི་འདུག་ཉི་མ་གཉིས་རྗེས་ལ་ཡང་བླུགས་ར་མ་རེད། ལགས་སོ། ཨ་ནི་བརྙན་ཐུང་གཟིགས་མཁན་གང་ག་ལ་ཨ་ནི་ཅིག་ཁྱོད་ཚོ་ཡིན་པ་ཡང་གཟིགས་འདུག་ད་ནས་གཟིགས་རོགས་བྱེད་ཟེར་ཞུ་གིན། ཕར་ཚུར་ཁྱོད་རང་ཚོ་གྲོགས་པོ་དང་གྲོགས་མོ་གང་ས་ཕར་ཚུར་ངས་དེ་ཡོད་ཡོད་ཕར་ཚུར་ཤེར་བྱེད་རོགས་བྱེད་ཟེར་ཞུ་གིན། ལགས་སོ། ཨ་ནི་ང་མོ་ཊ་འདི་ལྟར་བཞག་ཡོད། ཨ་ནི་ག་ལེ་ག་ལེ་ལོག་འགྲོ་བསམ། ཡ། བའི་བའི།